ཅི་ཨ། ཡ། རང་རྒྱུད་ཉོན་མོངས་པའི་ཀུན་འབྱུང་ལ་བརྟེན་ནས་བྱུང་བས། ད་དེ་ཨ། ཨོ་ཡ་དེ་ཨ། ཐེག་པ་ཐུན་མོང་གི་ལུགས་ཤེས་བྱ་ཡིན་ད་དེ་ཨ། ཨོ་ཡ་རང་རྒྱུད་ཉོན་མོངས་པའི་ཀུན་འབྱུང་ལ་བརྟེན་ནས་བྱུང་བས། ཡ་སྒྲ་མི་རྟག་པ་རྟོགས་པའི་བློ་དེ་ཡོད། ཡ་སྒྲ་མི་རྟག་པ་རྟོགས་པའི་གི་ཡིད་དཔྱོད་ཅིག་ཡོད། ཡིད་དཔྱོད་ཅིག་ཡོད་པས་ཟེར་ལན་ཀྱང་། དེ་ཡང་མི་འདུག་བ། དེ་ལ་སྒྲ་མི་རྟག་པ་ལ་ཐེ་ཚོམ་ཟ་བའི་གི་ཐེ་ཚོམ་ཅིག་ཡང་མེད་ཐལ། དེ་འདྲ་བའི་གི་རང་རྒྱུད་ཉོན་མོངས་པའི་ཀུན་འབྱུང་ལ་བརྟེན་ནས་བྱུང་བའི་གི་བློ་དེ་ལ། ཡང་བློ་དོན་མཐུན་མ་ཡིན་པས་མ་ཁྱབ་པར་ཐལ། བྱས་ཙང་། ད་དེ་ལ་བུམ་པ་རྟོགས་པའི་གི་བློ་ཅིག་ཡོད། ཨོ་ཡོད་རེད་བ། ཡོད་རེད་བ། དེ་འདྲ་བའི་གི་བློ་དེས་བུམ་པ་ལ་དམིགས་པ་རྩེ་གཅིག་ཏུ་བསྒྲིམས་ཏེ། དེའི་ངང་ནས་ཞི་གནས་ཀྱི་ངོ་བོར་འགྲོ་བ། ཡོད་ཕྱིར། དེ་དང་མཚུངས་ལྡན་དུ་སོང་བའི་ཏིང་ངེ་འཛིན་དེ་ལ་ཞོག་དེ་དང་མཚུངས་ལྡན་དུ་སོང་བའི་ཏིང་ངེ་འཛིན་དེ། རང་གི་དམིགས་རྣམ་ལ་ཡང་ཡང་གོམས་སྟོབས་ཀྱིས། ཞི་གནས་ཀྱི་ངོ་བོར་འགྲོ་བ། ཡོད་ཕྱིར། དེ་ནི་ཡང་། ཨོ་ཡ། རང་རྒྱུད་ཉོན་མོངས་པའི་ཀུན་འབྱུང་ལ་བརྟེན་ནས་བྱུང་བས། བུམ་པ་རྟོགས་པའི་གི་ཚད་མ་དེ། རེད་བ། ཡ་རང་གི་དམིགས་རྣམ་ཡང་ཡང་སྦྱངས་པ་ལ་བརྟེན་ནས། ཨོ་ཡ། དེ་དང་མཚུངས་ལྡན་དུ་སོང་བའི་ཏིང་ངེ་འཛིན་དེ། ཡ་ཞི་གནས་ཀྱི་ངོ་བོར་འགྲོ་བ། ཡོད། མེད་ན་རང་རྒྱུད་ཉོན་མོངས་པའི་ཀུན་འབྱུང་ལ་བརྟེན་ནས་བྱུང་བས། ལྷ་སྐུ་རྟོགས་པའི་གི་བློ་དེ། རང་གི་དམིགས་རྣམ་ཡང་ཡང་སྦྱངས་པ་ལ་བརྟེན་ནས། དེ་དང་མཚུངས་ལྡན་དུ་སོང་བའི་ཏིང་ངེ་འཛིན་དེ་ཞི་གནས་ཀྱི་ངོ་བོར་འགྲོ་བ། མེད། ཨོ་ཡ། གསལ་རིག་དེ་རང་རིག་རེད། རང་རིག་དེ་ཞི་གནས་ངོ་བོར་འགྲོ་ཟེར་གོ་རྒྱུ་ད་ཤོད། ཨོ་ཡ། ད་ཡིན་ད་དུ། སོ་སོའི་སྐྱེ་བོའི་གི་རྒྱུད་ཀྱི། སོ་སོའི་སྐྱེ་བོའི་གི་རྒྱུད་ཀྱི་དུ། ངའི་མདུན་དུ་དུ་ལྷོད་ལྷོད་ཡིན་ད། ཡ་སོ་སོའི་སྐྱེ་བོའི་གི་རྒྱུད་ཀྱི། རང་རྒྱུད་ལས་དང་ཉོན་མོངས་པའི་དབང་གིས་བྱུང་བས། ད་ཡིན་ད། ཡ་བུམ་པ་རྟོགས་པའི་གི་བློ་ཅིག་ཡོད། བུམ་པ་རྟོགས་པའི་གི་བློ་དེ། ཡ་ཟིན་ཟིན་གྲོགས་ཀུན་རྫོབ་སེམས་བསྐྱེད་ཀྱིས་ཟིན་པའི་གི་དུས། ཡོད། འདི་ཨ། ཨོ་རྒྱུན། ལེ་ལེ་ཡ། ལོ་བ། ཡོ། ཆར། ཨ་ཡི། འདི་འདི་འདི། ཡ་ད་ཡིན་ད་འདི། ཡ་ཡ་ཡ། བསམ་བློ་གཏོང་གི་ཡ་ཁྱེད་ཀྱི་ཚེ། འདི་ད་འགྲོ་གི་མ་རེད་འདི། ད་ལྟ་ས་འགྲོ་གི་མ་རེད་འདི། འཚང་ཁ་མ་རྒྱག་ད་འདི། ཡ་དེ་ཆོས་ཅན། ཨོ་ཡ། ཡ་རང་གི་རྫས་རྒྱུན་ཕྱི་མ་ཡིན་ན། བུམ་པ་རྟོགས་པའི་གི་བློ་དེ་ཆོས་ཅན། རང་གི་རྫས་རྒྱུན་ཕྱི་མ་ཡིན་ན། ཀུན་རྫོབ་སེམས་བསྐྱེད་ཀྱིས་ཟིན་པའི་དུས་མེད། རང་རྒྱུད་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་བུམ་པ་རྟོགས་པའི་བློ་དེ་ཆོས་ཅན། རང་གི་རྫས་རྒྱུན་ཕྱི་མ་ཡིན་ན། ཀུན་རྫོབ་སེམས་བསྐྱེད་ཀྱིས་ཟིན་པ་མེད། མ་ཁྱབ་ཤིག་ལོས་ལོས་ཡིན་ད། ཆ་རེད་ད། ད་དེ་ཡིན་ན་དུས་ཨེ། ཡ་ལམ་གྱི་ངོ་བོར་འགྲོ་བ་མེད། ཆ། ལམ་གྱི་ངོ་བོར་འགྲོ་བ་མེད་ཆ་ད། མེད་རེད་བ། བུམ་པ་རྟོགས་པའི་གི་བློ་དེ། བུམ་པ་ལ་དཔྱད་པ་བྱེད་པའི་བློ་ངོ་བོར་འགྲོ་བ། ཡོད་ཤག་འདུག་ཨ། བུམ་པ་རྟོགས་པའི་གི་བློ་དེ་དང་མཚུངས་ལྡན་དུ་སོང་བའི་རྟོག་པ་དེ་ཆོས་ཅན་འདུག་ཨ། བུམ་པ་རྟོགས་པའི་གི་བློ་དང་། འོ་རེད། རྣམ་སྨིན་གྱི་ངོ་བོར་གྱུར་པའི་བུམ་པ་རྟོགས་པའི་གི་བློ་དེ་ཆོས་ཅན། རང་དང་མཚུངས་ལྡན་དུ་སོང་བའི་གི་རྟོག་པ་དེ། འདི་དེ་ཀའི། བུམ་པ་ལ་དཔྱད་པ་བྱེད་པའི་གི་བློ་ཡི་ངོ་བོར་འགྲོ་ཤག་དེ་དང་མཚུངས་ལྡན་དུ་སོང་བའི་གི་རྟོག་པ་དེ་ཆོས་ཅན། རྟོག་བཅས་དཔྱོད་བཅས་གཉིས་སུ་ཕྱེ་བའི་གི་རྟོག་བཅས་ཡིན་པའི་ཕྱིར། ཡིན་པ་ཡིན་ཙང་དེ་འདྲ་བ་དེ་ཆོས་ཅན། རང་ཡུལ་ལ་དཔྱོད་པའི་རྣམ་པས་འཇུག་ཕྱིར། ས་བུམ་པ་ལ་དཔྱོད་པའི་གི། དེ་འདྲ་བ་དེ་ཆོས་ཅན། བུམ་པ་ལ་དཔྱོད་པའི་གི་བློ་ཡི་ངོ་བོར་འགྲོ་བར་ཐལ། མ་ཟད། འགྲོ་བ་ཨེ་ཡོད། འགྲོ་བ་ཨེ་ཡོད། བུམ་པ་ལ་དཔྱོད་པའི་བློ་ཡི་ངོ་བོར། རྫས་རྒྱུན་ཕྱི་མ་འགྲོ་བ་འདུག་བ་ད། ཁོ་རང་། བུམ་པ་རྟོགས་པའི་གི་བློ་སྐད་ཅིག་གཉིས་པའི་ངོ་བོར་འགྲོ་འོང་དུས། ཁོ་དང་མཚུངས་ལྡན་དུ་སོང་བའི་གི་རྟོག་པ་དེ། བུམ་པ་རྟོགས་པའི་གི། བུམ་པ་ལ་དཔྱད་པ་བྱེད་པའི་གི་རྟོག་པའི་ངོ་བོར་འགྲོ། ཨོ། ཚ། འགྲོ་བ་ཡིན་ཙང་ལུས་ཚ་རེད་དེ་དེ། ད་ག་ད་ག་འགྲོ་བ་ཡ། རྟོག་པ་དེ་ཆོས་ཅན། ད་ག་ལས་གཏོང་བ་འགྲོ་བ་ཡོད་རེད་དེ།